ང་ཚོ་འགྲོ་གི་ཡོད་དེ། ང་ཚོ་ལ་པ་ལ། བུར་བུ་ལ། ནི་ཆམ་ཆམ་འགྲོ་གི་ཡོད། ཁ་ལག་གིས་ས། དེ་རིང་གནམ་གཤིས་དཔེ་ཡག་པོ་འདུག་ཆར་པ་གཏོང་གི་འདུག་ཨ་ནི། སྐྱིད་པོ་ཡོད་རེད་ཅེ། ར་གི་ལ། ད་ག་རང་ད་ག་རང་། དེ་ནང་པ་རེད་ཤག་ཁོ། ཁོ་འདི། ཁོ་ང་ཚོ་འགྲོ་ས་སྣུམ་འཁོར་བདག་པོ་དེ་ནང་པ་རེད་ཤག་ལེ། འདུག་རོ། ན་མོ་བུདྡྷཱ་ཡ་ལ་ཡོད་རོ། ངས་ག་ལ་གི་ཅི་ཟེར། ད་ང་ཚོ་ལ་ལ་བར་སླེབས་དེ་རེད་ལ་ཡིན། འདི་ལམ་ཁ་དེ་ཡང་སྐད་གྲགས་ཆེན་པོ་རེད། ལམ་ཁ་དེ། ལམ་ཁ་དེ་སྐད་གྲགས་ཆེན་པོ་རེད། འདི་ཁ་ཐུག་ཁ་ཕར་ལོག་ཡ་མི་འདུག་ར་ཡང་། བྲག་རྡོ་ཆེན་པོ་ཞེ་པོ་ཅིག་འདུག་སྟེ། ཁྱིའི་རི་མོ་ཡོད་པ་འདྲ་པོ་ཅིག་འདུག་ད་དེ་ལ་ཡང་ཅ་ལག་འདྲ་ཆིག་ཆུ་དེ་འདྲ་བཙོང་མཁན་དེ་འདྲ་བསྡད་ཤག་མ་མི་ལོ་ཏོག་སྐྲག་གི་སྐྲག་འདུག་ཨ་ནི་ཁོ་ཚོ་དེ་འདྲ་ས་བསྡད་ཤག་ད་དེ་རིང་གཟའ་ཉི་མ་ར་དཔེ་མི་མང་པོ་རེད་ཤག་དེ། ག་ས་ག་བ་དཔེ་མི་གང་ཤག་མི་མང་པོ་ཞེ་པོ་འདུག་ད། ག་རི་དེ་འགྲོ་ས་དང་འགྲོ་ས་ལ་དེ་དཔེ་མངོན་གསལ་དེ་འདྲ་མེད་ཀྱང་རག་གི། ད་སྤང་ཁ་དེ་འདྲ་སྐྱིད་པོ་འདུག་སྟེ། ཡ་ཡི་ཆེན་པོ། དཔེ་མང་པོ་བསྡད་ཤག་སྟེ། དངོས་གནས་སྐྱིད་པོ་འདུག་ད། རེད་གི་ལ། ད་དངོས་གནས་ལམ་ཁ་སྐྱིད་པོ་ཞེ་དྲག་འདུག་སྤང་དེ་ཚོ་དེ་འདྲ་ཡག་པོ་འདུག་མེ་ཏོག་དེ་འདྲ་སྙིང་རྗེ་མོ་འདུག་ར། སྤང་ལེབ་ལེབ་དགོས་ས་ལེབ་ལེབ་འདུག་བྲག་འདུག་ཤིང་སྡོང་འདུག་ཨ་ནི། ད་ཚང་མ་འདུག་ཡ་ད། དཔེ་སྐྱིད་པོ་འདུག་ད་ད། དེ་འདྲ་སྐྱིད་པོ་འདུག་ཨ་ཕ་དེ། མེ་ཊོ་འགྲོ་ནི་མེ་ཊོ་སི་ཊེ་ཤན་ཁོ་རང་འགྲོ་ཡ་རེད། ཡ་ཅི། ལཱལ་བཱག་ཟེར་ཡ་ཡོད་རེད་མེ་ཊོ་སི་ཊེ་ཤན། ལཱལ་བཱག་མེ་ཊོ་སི་ཊེ་ཤན་ལ་སྡོད་འདུག་ག་ཡིན་ན། ཡོད་རེད་ཡོད་རེད། ཡང་ན་ཁ་ཤོར་དུ་ཕ་རེད། མེ་ཏོག་དེ་ཚོ་དེ་འདྲའི་ཡག་པོ་འདུག་ད་དཀོན་མཆོག་གསུམ་ལམ་ཁ་དེ་ཚོ་དེ་འདྲའི་སྙིང་རྗེ་མོ་འདུག་ད་ཧང་སང་ཡ་རེད་ཤག་ད་དངོས་གནས་དྲང་གནས་ཀྱི། ད་མེ་ཏོག་ལྡུམ་ར་ཟེར་ན་ད་དེ་འདྲའི་འདྲ་ཡིན་ས་རེད་བསམ་བསམ་འདྲ་ཞིག་འདུག་མེ་ཏོག་མཐོང་ཡ་དེ་ད་དེ་སྙིང་རྗེ་མོ་ག་འདྲ་འདུག་ཤིང་སྡོང་དེ་ཚོ་ད་ད། རང་བྱུང་ཁམས་མཛེས་སྡུག་ཟེར་ན་དེ་འདྲ་རེད། ཇོ་བོ་རིན་པོ་ཡག་པོ་ལྟ་འདུག་དེ། ང་ཚོ་ག་དུས་ན་མོལ་འདྲ་བོ་ནང་འགྲོ་ད་ག་སེ་རེད། ད་ཁ་ཆེ་བར་མོལ་ནང་འགྲོ་དེ། རང་བྱུང་ཁམས་ལྟད་མོ་ལྟ། མེ་ཏོག་དང་ལོ་མ་རེ་རེ་གི་མཛེས་སྡུག་ལྟ། ཁོ་ཚོའི་གི་སྙིང་རྗེ་བའི་གི་དབྱིབས་གཟུགས་དེ་ཚོར་ཅིག་ལྟ་ད་དཀོན་མཆོག་གསུམ། ཧང་སང་ཡ་རེད་ད། གལ་སྲིད་རང་བྱུང་ཁམས་ཀྱི་མཛེས་སྡུག་ཡག་པོ་མཐོང་ཐུབ་པ་ཆགས་སོང་བ་ཡིན་ན། ད་ཁྱོད་རང་ག་བ་ཡིན་ན་ལྟད་མོ་སྙིང་རྗེ་མོ་ཡོད་ཡོད་པ་རེད་ད། ང་ཚོ་ཁ་ལག་ཟ་འགྲོ་བཟོ་བཟོ་བ་ང་བ་སི་ཅི་རེད་ད། ད་ཁ་ལག་ཞིག་ཡོད་ད། ད་ཁ་ལག་དེ། ཤ་དེ་ངས་ཆེད་དུ་རེད་ད་ཡང་། དེ་ཤ་མེད་ཚོད་མ་ཤ་མེད་ཚོད་མ་ད། ཤིང་ཏོག་ད་སི་པན་ད། བག་ལེབ་དེ་སྐད་གྲགས་ཆེན་པོ་ཞེ་པོ་རེད་ད་དེ། བག་ལེབ་སོ་སོ་དེ་འདྲ་ཞེ་དྲག་བཟོ་ཐུབ་ཀྱི་མ་རེད་ད་དེང་སང་མི་དེ་ཚོས། དེ། ཞལ་ལག་མཉེས་པོ་གནང་གོ། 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 ཞལ་ལག་ང་ཚོ་ཞལ་ལག་རེད། ད་ཞལ་ལག་དེ་མཆོད། ཤིང་སྡོང་ང་རྫ་ཡིན་ས་ར། ཧ་ལས་ཤིང་སྡོང་གོ་འབྲས་བུ་བརྐོ་ཡ་དང་འདྲ་ཅན་ད་རིང་། རྒྱ་གར་ཟེར་མཁན་སྤྱོད་པ་རེད་བ་དེ་ག་ན། ཤ་མེད་ཁ་ལག་དེ། ད་ཞིམ་པོ་ཡོད་རེད་ཅེ། མེ་ཏོག་ལྡུམ་ར། ཤིང་སྡོང་། རླུང་ཁམས་གཙང་མ། ད་དེ་འདྲའི་ནང་ལ་དཀོན་མཆོག་ཁ་ལག་ཞིམ་པོ་དེ་འདྲ་ཟ་ན། གཟུགས་པོ་ལ་སྤྱིར་བཏང་ཁ་ལག་ཅི་ཞིམ་པོ་ཡོད་ར་ནི་ཅི་བེད་ཆེར་འགྲོ་བར་ད། ཨོ། བག་ལེབ་སོ་སོ་དེ་ལྟ་དེ། འདི་ད་སི་ལི་ལོ་བཟོ་ཐུབ་པ་མ་རེད་ད། འདི་ཆུ་ཡོད་ས་དེ་ལ་སླེབས་བསྡད་ཡོད་དེ། ད་སྣུམ་སེར་པོ་རྒྱག་གི་འདུག་ཨ་སྐྱིད་པོ་འདུག་ད། ད་ལཱལ་བག་ལ་སྤྲོ་འཆམ་འགྲོ་ཚར་ཡིན་ད། ད་ཕར་ནང་ལོག་འགྲོ་ཡོད་རྒན་ལགས་ང་ཚོ།